འཁོར་ར་བས་བསྐོར་བའི་ཞིང་ཁམས་ནས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འོ་ལགས་སོ། དེ་ནས་ལམ་ཁར་ནང་ན་བཞུགས་པའི་ཚོགས་གཙོ་ལོག་བཞག་གཙོ་བོ་གྱུར་པའི། དེ་ནས་ལོ་རྒྱུས་སྨྲ་བའི་མཁས་པ། འོ་རྣམ་པ་ལྷན་རྒྱས་ཚང་མ་ལ་དེ་ནས་དེ་རིང་གཟའ་ལྷག་པའི་འོ་ཉིན་མོ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ཁ་སང་ངོ་མ་ང་གཟའ་ལྷག་པ་དང་དེ་ནས་གཟའ་མིག་དམར་གཉིས་ཀ་འཁྲུགས་ནས། དེ་ནས་བཤད་ཡ་བྱུང་ཡོད་མ་རེད། ད་དེ་རིང་ཁ་སང་ངོ་མ་གི་དེ་ནས་ས་གནས་མི་རིགས་ངོ་སྤྲོད་དུ་མུ་མཐུད་ནས་ཨ་ནི་རྣམ་པ་ལྷན་རྒྱས་ལ་ཞུ་ཆོག་པ་ཞུ། དེ་བྱས་ཡོང་དུས་ད་ང་རང་ཚོ་ད་འདི། ད་དེ་རིང་ཡོལ་མོ་ཟེར་ཡ་དང་དེ་ནས་ཤར་པ་ཟེར་གི་དེ་སྐོར་ནས་ཅིག་ཞུ་དགོས། ཨ་ནི་ད་ཡོལ་མོ་ཟེར་ཡ་དེ་ད་ས་ཆ་ག་བ་ཅིག་ལ་ཡོད་རེད་ཟེར་ན། ཀ་ཐ་མན་གྲུ་གྲོང་ཁྱེར་ནས་ཕར་འགྲོ་སོང་བ་ཡིན་ན། དེ་ནས་སིན་དུ་པལ་ཅོག་ཟེར་གི་ད་ཁོང་ཚོ་འདི་ཇི་ལ་རྫོང་ཟེར་གོ་ར། འོ་དེ་གི་ཁོངས་ལ་གནས་ཡོད་རེད། ཡོལ་མོ་ཟེར་ཡ་དེ། དེ་ནས་ཀ་ཐ་མན་གྲུ་ནས་འགྲོ་བ་ཡིན་ན་ཡོལ་མོ་ལ་ནི་ད་ལམ་ཁ་ཡག་པོ་ཡོད་མ་རེད། ལམ་ཁ་ཡག་པོ་ཡོད་པ་ཡིན་ན་ཁོ་རང་ཚོ་ཧ་ལམ་ཅིག་རླངས་འཁོར་དང་དེ་ནས་ད་སྦག་སྦག་དེ་ཚོ་སྒང་ནས་འགྲོ་ན། སྦག་སྦག་སོང་ན་ནི་ཆུ་ཚོད་3་ལྷག་ཙམ་འགོར་ས་རེད། ད་རླངས་འཁོར་འདྲ་བོ་ཅིག་དེ་འདྲའི་འགྲོ་བ་ཡིན་ན་ཅིག་ཆུ་ཚོད་3་ནས་ད་གསུམ་བཞི། འོ་དེ་འདྲ་ཅིག་འགོར་ས་རེད། འོ་དེ་འདྲ་ཅིག་གི་ས་ན་ཡོད་རེད། ཡོལ་མོ་ཟེར་ཡ་དེ། དེ་བྱེད་དུས། ད་ཡོལ་མོ་ཟེར་ཡ་དེ་མང་པོ་ཅིག་གིས་ནི་གནས་ལ་ངོས་འཛིན་གྱི་འདུག་གནས་རྩ་ཆེན་པོ་བརྩི་གི་འདུག་ད་ས་ཆ་དེ་བ་ལ་དེ་ནི་ད་གུ་རུ་རིན་པོ་ཆེ་གི་སྒྲུབ་གནས་ཡང་ཡོད་ཡ་རེད། རྗེ་བཙུན་མི་ལ་རས་པ་གི་སྒྲུབ་གནས་ཡང་ཡོད་པ་རེད། དེ་མ་ཡིན་པའི་ནི་བོད་ཀྱི་ང་ཚོ་སྐྱེས་བུ་ཆེན་པོ་ཨ་ནི་སྒོམ་ཉམས་ལེན་བྱེད་མཁན་གྱི་དེ་འདྲའི་གི་ཡང་གྲུབ་ཆེན་པ་དེ་འདྲའི་གི་བཞུགས་གནས་ཡང་ཡོད་ཡ་རེད། ད་ཉེ་ཆར་གྱི་ང་ཚོ་ཉེ་རབས་ཀྱི་ལོ་རྒྱུས་ཀྱི་ནང་ནས་ཡིན་པ་ཡིན་ན་འདི་བྱ་བྲལ་རིན་པོ་ཆེ་ཟེར་ཡ་དེ། ད་བཞུགས་ས་མང་ཆེ་བ་ནི་ཡོལ་མོ་ལ་ཁོ་བཞུགས་ཀྱི་ཡོད་རེད། གནའ་སྔོན་མ། འོ་དེ་ཅི་དེ་ནི་ཡོལ་མོ་ཟེར་གི་ས་ཆ་དེ་ཡང་བྱ་བྲལ་རིན་པོ་ཆེ་གི་ཡང་གནས་རྩ་ཆེན་པོ་བརྩི་མཁན་འོ་དེ་དུས་སུ་རེད་ཤག་དེ་ནས་ད་ཡོལ་མོ་ཟེར་ཡ་དེ་གི་དེ་ནས་ཐ་སྙད་གི་དེ་ནས་འབྱུང་ཁུངས་དང་དེ་ནས་ཐ་སྙད་དེ་གི་ད་སྒྲ་བཤད་ཟེར་ན་འགྲིག་གི་རེད། གོ་དོན་ཟེར་ན་འགྲིག་གི་རེད། འོ་དེ། ག་འདྲ་རེད་ཟེར་དུས་ད་སྐད་ཆ་མང་པོ་དྲིས་མྱོང་ཡོད། དྲིས་མྱོང་ཡོད་དེ་ཡིན་ན་ད་དེའི་ཕྱོགས་དེ་ལ་ཅིག་ལོ་རྒྱུས་ཀྱི་ང་རང་ཚོ་ད་ཁུངས་གཏུགས་ལོ་རྒྱུས་ཀྱི་དེ་འདྲ་གི་ཡིད་རྟོན་འཕེར་བའི་ད་ཁོང་ཚོ་འགྲེལ་བཤད་དེ་འདྲ་རྩ་བ་ཉིད་ནས་མི་འདུག་ཞུ་ཡ་ཡིན། ད་ཀྱི་ཁ་ཅིག་ངག་རྒྱུན་ཙམ་དུ་ཁོ་རང་ཚོ་ཡོལ་མོ་ཟེར་ན་ནི་རྒྱ་ཡུལ་ལ་ཡོད་པའི་ཡོལ་མོ་ལབ་པ་རེད། ཡང་ཡོལ་མོ་ཟེར་ཡ་དེ་ས་ཆ་གཅིག་གི་མིང་རེད། ཟེར་མཁན་ད་དེ་འདྲ་འོ་འདུག་སེ་འདུག་སེ་ད་སྐད་ཆ་ཅིག་ཟེར་ན་མ་ཤེས་ཀྱི་ཁུངས་གཏུགས་དེ་འདྲ་མི་འདུག་ཞུ། འོ་འདུག་སེ་རེད། ད་ནི་ད་ཡོལ་མོ་ཟེར་ཡ་དེ་གི་དེ་ལ་མི་གྲངས་ག་ཚོད་འདུག་ཟེར་དུས་ད་ནེ་པ་ལི་གི་གཞུང་ཡིག་གི་ནང་ན་འཁོད་ཡོད་པ། ང་རང་ཚོ་འཁོད་ཡོད་པ་དེ་ལ་གཟིགས་ཞིབ་བྱས་པ་ན་ཁོ་རང་ཚོ་ཁྲི་གཅིག་དང་དེ་ནས་176་འདུག་ཁོ་རང་ཚོ་ལ་མི་གྲངས་མང་པོ་བྲིས་མི་འདུག་ད་ང་ཚོ་ལྷ་ས་གི་རྩིས་སྟངས་ནང་བཞིན་བྱས་པ་ན་ཆིག་ཁྲི་བརྒྱ་མེད། ཆིག་ཁྲི་སྟོང་མེད་176་ཟེར་དགོས་ཀྱི་ཡོད་རེད་བ། འོ་འདུག་སེ་རེད། ཡིན་ན་ཡང་ད་བརྒྱ་མེད་བཅུ་མེད་ཟེར་ཡ་དེ་ཚོ་ཚིག་ལྷག་ཡིན་ཟེར་གི་འདུག་བ་ཁ་ཤས་ཀྱིས། འོ་འདུག་སེ་བྱས་ཏེ་ད་དེ་ཚོ་ཞོར་སྐད་ཆ་རེད། འོ་དེ་ནས་ད་ཡོལ་མོ་ཟེར་ཡ་དེ་ལ་དངོས་གནས་ང་རང་ཚོ་གི་ཅིག་ང་རང་གི་གོ་མྱོང་ཐོས་གསུམ་གྱི་སྒང་ནས་ད་མི་གྲངས་ཅིག་འདི་བྱས་པ་ཡིན་ན་ད་ཁྲི་གསུམ་ནས་ཁྲི་བཞི་ཡོད་ཀྱི་རེད་བསམ་གྱི་འདུག་དེ་ག་རེ་རེད་ཟེར་ན་ནི་ཡོལ་མོ་དེ་ལ་གྲོང་པ་མང་པོ་ཡོད་རེད། ཡོལ་མོ་དེ་ལ་མི་མང་པོ་ཡོད་རེད། གྲོང་པ་མང་པོ་ཡོད་དུས་ད་མི་མང་པོ་ཡོད་རེད། ཨ་ནི་ས་ཆ་ཡང་ཆེན་པོ་རེད། དེ་གཅིག་དེ་ད་ཁྲི་གཅིག་ད་ཧ་ལམ་ཚད་ཀྱི་ཡོད་ཀྱི་མ་རེད་བསམ་ནས་འོ་དེ་འདྲས་ཅིག་འདུག་ཁོ་རང་ཚོ་ཡིན་ན་ར་དེ་འདྲ་ཁས་ལེན་བྱེད་ཀྱི་མི་འདུག་ཁྲི་གཅིག་ཚད་ཀྱི་མ་རེད། ཁོང་ཚོ་ཚོ་དེ་འདྲས་ཟེར་གྱི་འདུག་དེ་གཅིག་དེ་དེ་ནས་ད་གཞུང་ཡིག་གི་ནང་ན་འཁོད་ཡོད་པ་འདི་ཁོ་རང་ཚོ་སྲིད་དོན་དང་འབྲེལ་བའི་དེ་ནས་གནས་སྟངས་ཅིག་སྒང་ནས་བྲིས་པ་རེད་བ། དེ་གཅིག་དེ་འདི་ལོ་རྒྱུས་འདྲ་བོ་དེ་ཅིག་རྩ་བ་ལ་བཞག་ཡོད་མ་རེད། དེ་གཅིག་དེ་དེའི་དོན་དག་ཡང་ང་རང་ཚོ་ཧ་གོ་དགོས་ཡོད་རེད། འདུག་སེ་བྱས་ཏེ་ད་གང་ཉུང་ཉུང་ཅིག་ཁོ་རང་ཚོས་དེ་བྱས་ནས་ཨ་ནི་འདིའི་ནང་ལ་ད་གཞུང་ཡིག་འདིའི་ནང་ལ་འཁོད་ཡོད་པའི་ད་ང་རང་ཚོ་ཧི་མ་ལ་ཡའི་མི་རིགས་དེ་ཚོ་ད་ནོན་གྱི་ཡོད་མ་རེད། ཚང་མ་ཁྲིད་རྒྱུ་རེད། འཐེན་བཞག་རྒྱུ་མང་ཆེ་བ་ནི་འཐེན་བཞག་རྒྱུ་རྐྱང་རྐྱང་རེད། འོ་འདུག་སེ་རེད་ཤག་དེ་བྱས་ཏེ་ད་ཁོ་རང་ཚོ་ད་མི་གྲངས་དེ་འདྲའི་ཅིག་བྲིས་བཞག་འདུག་དེ་ནས་ད་ཁོ་རང་ཚོ་གི་འདི་ཡོལ་མོ་ཟེར་ཡ་དེ་གི་སྐད་དང་དེ་ནས་ཡི་གེ་དེ་ནས་ཆས་གོས་ཆ་ལུགས། ད་དེ་མ་ངོ་སྤྲོད་ཅིག་བྱས་པ་ཡིན་ན་ད་ཡོལ་མོ་གི་སྐད་ཟེར་ན་ད་ང་ཚོ་བོད་སྐད་དང་གཅིག་པ་རེད། ཚང་མ་གི་དེ་ནས་ གོ་བསྡད་ཀྱི་རེད། ད་ཁོང་ཚོ་ཅིག་མི་གཉིས་ཐུག་པ་ཡིན་ན་ང་ཚོ་ཉན་བསྡད་པ་ན་ཁོང་ཚོ་ད་སྐད་ཆ་དེ་བཤད་ནས་སྐོམ་བསྡད་ཡོད་རེད། ད་མགྱོགས་པོ་མགྱོགས་པོ་བཤད་བཞག་པ་ཡིན་ན་དེ་ཚོ་ཅིག་ཁ་ཤས་ཁ་ཤས་མ་གོ་བ་དེ་འདྲ་ཡོང་གི་འདུག་ཟེར་ན་མ་ཟད། ག་ལེ་ག་ལེ་ང་ཚོ་བཤད་ཡོང་དུས་ད་བརྒྱ་ཆ་100་ཐམ་པ་ད་གོ་ཁག་པོ་ར། ཅིག་ན་ད་ཡུལ་སྐད་དང་ལུང་སྐད་ད་མ་འདྲ་བ་མ་འདྲ་བ་སོ་སོ་གི་ས་གནས་ཀྱི་དེ་ནས་ཁྱོད་ཚོ་གི་སྐད་ཅིག་ཡོད་རེད་བ། ད་འོ་དེ་ཆགས་ཡོང་དུས་མང་པོ་ཅིག་ད་ག་རེ་ཟེར་བ་རེད། བརྒྱ་ཆ་100་ཐམ་པ་ད་གོ་ཁག་པོ་རེད། ཡིན་ན་ཡང་ད་མང་པོ་ཅིག་ང་ཚོ་གོ་བསྡད་ཀྱི་འདུག་ཟེར་ཡ་དེ་ཡིན། དེ་ནས་གང་ལྟར་ད་ཁོང་ཚོ་སྐད་དེ་བོད་སྐད་རང་ཡིན་པ་དེ་ཁོ་རང་ཚོ་ལ་བཤད་ཀྱི་ཡོད་རེད། དེ་བོད་སྐད་ཡིན་པའི་མི་ཚད་ཀྱི་ཁོ་རང་ཚོ་གི་སྐད་དེ་ད་ཁ་སང་ངོ་མ་ངས་ཅིག་ཞུས་པ་ནང་བཞིན་གྱི་དེ་ནས་ར་སོ་ཡི་ཕྱོགས་ལ་ཡོད་པའི་དེ་ནས། ལང་ཐང་ཟེར་ཡ་དེ་གི་ཕྱོགས་ལ་ཡོད་པའི་ད་དེང་སང་ཛ་མང་ཟེར་གྱི་ཁོང་ཚོ་སྐད་དང་ཡོལ་མོ་སྐད་དེ་དེ་ནས་དེ་ཚོ་འདྲ་བོ་ཡིན་ཟེར་ཡ་དང་། ད་ཡོལ་མོ་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ན་ཁོ་རང་ཚོ་སྐད་དེ་སྐྱིད་རོང་གི་སྐད་ཡིན་ཟེར། སྐྱིད་རོང་གི་སྐད་འདི་དེ་མ་ད་ལོ་མང་པོ་ལ་འགྱུར་བ་ཐེབས་ཐེབས་དུས་དེ་སོ་སོ་ས་ཆ་དེ་ནས་ནི་འགྱུར་བ་མ་མང་པོ་ཅིག་ཐེབས་ཡོང་དུས། ཨ་ནི་དེ་ཚོ་ཅིག་ཡོལ་མོ་སྐད་དང་ནི་སྐྱིད་རོང་སྐད་བར་ལ་དེ་ཚོ་ཅིག་མ་འདྲ་བའི་ཁྱད་པར་དེ་འདྲ་ནི་ཤོར་བ་རེད་ཟེར། མ་གཞི་ཁོ་རང་ཚོ་རྩ་བའི་སྐད་ཀྱི་ཆེ་ས་གི་ཁུངས་དེ་དེ་ནི་སྐྱིད་རོང་ཡིན་ཟེར། འོ་མང་ཆེ་བ་ག་ད་ཁས་ལེན་དེ་འདྲ་བྱེད་ཀྱི་འདུག་ལོ་རྒྱུས་དེ་འདྲ་བཤད་ཀྱི་འདུག་ད་དེ་བྱེད་དུས་བོད་སྐད་ཡིན་མིན་གྱི་སྐད་ཆ་དང་དེ་ཚོ་དོགས་པ་ཟ་དགོས་པ་དེ་འདྲ་རྩ་བ་ཉིད་ནས་མེད་པ་འོ་འདུག་ས་རེད། དེ་ནས་ད་མི་རིགས་ད་ད་ག་རང་བྱས་ང་རང་ཚོ་ཧི་མ་ལ་ཡའི་མི་རིགས་བྱས། ཡིན་ན་ཡང་ད་ཁོ་རང་ཚོ་ཅིག་གནའ་ངོ་མ་ནས་ཡོལ་མོ་ཟེར་ཡ་ཅིག་ས་སྐྱེས་རྡོ་སྐྱེས་གི་ནི་ས་ཆ་དེ་ན་གནའ་ངོ་མ་ནས་གནས་ཡོད་པ་དེ་འདྲ་རེད་པས་ཟེར་དུས་ཙམ་པ་ལ་དེ་ཧ་ལམ་མ་ཡིན་པ་འདྲ་བོ་ཁོང་ཚོ་ཟེར་གྱི་འདུག་ས་ཆ་དེ་ཁོང་ཚོ་ཤི་ད་ཅིག་ག་རེ་ཟེར་བ་རེད། ས་ཆ་དེ་ཡོལ་མོ་ཟེར་ཡ་དེ་གི་རིགས་དེ་ས་ཆ་དེ་ལ་གནས་ཆགས་ནས་གཞིས་ཆགས་ནས་ནི་ལོ་ཞེ་དྲག་ཅིག་འགྲོ་གི་མེད་པས། འོ་སྐད་ཆ་འདྲ་བོ་དེ་འདྲ་ཟེར་གྱི་འདུག་ད་རྒྱལ་པོ་སྲོང་བཙན་དང་ང་ཚོ་བཙན་པོའི་རྒྱལ་རབས་ཀྱི་སྐབས་ཐོག་དེ་བ་ཡིན་ན་ས་ཆ་དེ་ལ་ཅིག་མི་ཐ་ར་ཐོ་རེ་ཟིག་མ་ཤེས་དེ་འདྲའི་མི་མང་པོ་མེད་པ་འདྲ་བོ་དེ་འདྲ་ཟེར་གྱི་འདུག་དེ་བྱས་དེ་ནི་གཞུག་གུ་དེ་ལ་ད་དུས་འགྱུར་འདྲ་མིན་སྣ་ཚོགས་ཀྱི་དབང་གིས་ད་སྐྱིད་རོང་ནས་ཚུར་ར་སོ་བ་ར་སོ་བ་ནས་ཚུར་ཁོ་རང་ཚོ་ད་ཡོལ་མོ་གི་ཕྱོགས་དེ་དེ་འདྲའི་ཟིག་ཆད་ཡོང་བ་རེད་ཟེར་གྱི་འདུག་དེ་བྱས་པ་ཡིན་ན་ད་མི་རིགས་དེ་ད་ག་ནང་བྱས་སྐད་ཡིག་དེ་དེ་བྱས་ད་ཁོ་རང་ཚོ་གི་ཡི་གེ་རེད་བ། སྐད་དེ་ཡི་གེ་ཡིན་ན་ད་ང་རང་ཚོ་ཡི་གེ་གཅིག་པ་རེད། ད་སྐད་ཁོ་རང་ནི་བོད་སྐད་ཡིན་པ་བྱས། ནི་མི་རིགས་ཁོ་རང་ད་གནའ་སྔ་མོ་ང་ཧི་མ་ལ་ཡ་གི་མི་རིགས་ཡིན་དུས། ད་ཡི་གེ་འདི་ད་ད་ག་རང་རེད་བ། འོ་འདུག་སེ་བྱས་འོང་དེ་ད་ཁོ་རང་ཚོ་ཡི་གེ་དེ་ཡང་ད་ག་རང་ང་ཚོ་ད་བོད་ཡིག་ཟེར་ཡ་དེ་བེད་སྤྱོད་གཏོང་གི་ཡོད། འོ་དེ་འདྲས་རེད། དེ་བྱས་དེ་ད་ཡོལ་མོ་ཟེར་ཡ་དེ་གི་ཕྱོགས་དེ་ལ་ད་དད་པ་དཔེ་ཆེན་པོ་འདུག་ཁོང་ཚོ། ད་ཆོས་ཀྱི་ཕྱོགས་ལ་ད་ཅིག་དཔེ་མི་སྲིད་པའི་ཁོ་རང་ཚོ་ཅིག་དོ་སྣང་ཆེན་པོ་བྱས། ཆོས་ཀྱི་ཕྱོགས་དེ་ལ་ཁོ་རང་ཚོ་གི་ག་རེ་ཟེར་བ་རེད། དད་པ་ཡང་ཆེན་པོ་བྱས། ད་ཆོས་ཀྱི་སྲོལ་ཅིག་ཡོད་ར། ང་རང་ཚོ་ཆོས་དེ་ད་ང་རང་ཚོ་ལུགས་སྲོལ་འདྲ་བོ་ཆགས་བཅུག་ད་ཆོས་སྲོལ་ཟེར་དགོས་ར། ད་ཡུལ་སྲོལ་ཟེར་དགོས་ར། ད་འོ་དེ་འདྲའི་གི་གོམས་གཤིས་ཅིག་ཆགས་ཡོད་ར། དེ་ཚོ་ད་ཆོས་དང་མཐུན་པའི་སྤྱོད་ལམ་དེ་འདྲ་དཔེ་མང་པོ་འདུག་ཁོ་རང་ཚོ་གྲོང་པ་ནང་ན་ཡང་ན་ཅིག་ད་ལོ་རེ་རེ་ལ་ཅིག་ཁོང་ཚོ་དགོན་པ་ས་ཆ་སྤྱི་ཡོངས་ཀྱི་ད་གྲོང་པ་སྤྱི་ཡོངས་ཀྱི་དེ་ནས་ཞབས་བརྟན་བྱེད་ཡ་དང་། ད་ནི་ད་མི་ཅིག་ན་ན་འགྲིག་གི་རེད། གྲོངས་ན་འགྲིག་གི་རེད། དེ་འདྲ་གི་ཕྱོགས་ལ་ད་ཁོ་རང་ཚོ་དགེ་བ་ན་ཅིག་ཟེར་གི་འདུག་མི་གྲོངས་ན་དགེ་བ་བྱེད་ཡ་དང་ད་ཞབས་རིམ་བྱེད་ཡ་ལ་སོགས་པ་དེ་འདྲའི་ཁོ་རང་ཚོ་གི་ཅིག་ཚགས་ཚུད་པོ་འདྲ་བོ་དེ་འདྲ་འདུག་འོ་དེ་མི་ཚད་ཀྱི་ད་ཁོ་རང་ཚོ་གི་མི་སྐྱ་ཕོ་མོ་གི་ནང་ལོགས་ན་དེ་ནས་ཅིག་གཏོར་མ་བཟོ་མཁན་ཁོ་རང་ཚོ་ད་གྲྭ་པ་དེ་འདྲའི་མང་པོ་རེ་ཁ་ངོ་མ་ཡོད་ས་མ་རེད་བ། དེ་བྱས་དེ་མི་སྐྱ་གི་ནང་ལོགས་ན་དེ་ནས་རྔ་རྡུང་མཁན། དེ་ནས་དྲིལ་བུ་དཀྲོལ་མཁན། ད་རེ་དཀྲོལ་མཁན། གཏོར་མ་བཟོ་མཁན། ཨ་ནི་ཆོ་ག་འདོན་མཁན། འོ་དེ་ཆ་ཚང་ཁོ་རང་ཚོ་གི་ནི་གྲོང་པ་ནང་ལོགས་ན་འདུག་གྲོང་པ་ནང་ལོགས་ན་དེ་ག་རེ་བྱས་པ་ན་གྲོང་པ་ནང་ལོགས་ཀྱི་མི་སྐྱ་ཕོ་མོ་དེ་ཚོ་གི་ཆ་ཚང་ཁོ་རང་ཚོ་གཏོར་མ་བཟོ་ཡ་དང་ཆ་ཚང་ཁོ་རང་ཚོ་ཆོ་ག་ཕྱག་ལེན་ཚང་མ་འདོན་འགྲོ། འདོན་ཐུབ་ཉིན་འདོན་འགྲོ་འདོན་གི་ཡོད་བ། འོ་དེ་འདྲ་ཅིག་རེད་ཤག་ད་ཅིག་ཡང་ང་རང་ཚོ་གི་མཚམས་བསྙེན་པ་མང་པོ་བསྡད་དགོས་ག་དེ་འདྲ་གི་ཅིག་གྲངས་ཀ་བསགས་མཁན་འདྲ་བོ་དང་ཡང་ཅིག་གཏོར་མ་ཆེན་པོ་ཆེན་པོ་ད་ཅིག་གཡུག་མཁན་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ད་ཅིག་ཁོ་སྔགས་པ་དང་དེ་ནས་གྲྭ་པ་དེ་འདྲ་འོ་དེ་འདྲ་ཞིག་གི་རེད་མ་གཞི། དེ་མ་ཡིན་པའི་ད་ཅིག་སྤྱིར་བཏང་གི་ང་རང་ཚོ་ཅིག་འདིའི་རིགས་དེ་མང་ཆེ་བ་ཁོ་རང་ཚོ་མི་སྐྱ་ཕོ་མོ་གི་འདོན་འགྲོ་བ་དང་མི་སྐྱ་ཕོ་མོ་དེ་ཚོ་ལ་འདོན་བཞག་ན་དཔེ་དེ་ཐོགས་པ་མེད་པ་དེ་འདྲ་རེད། དེ་ནས་ད་ཁོ་རང་ཚོ་གི་ལུང་པ་ལ་ཅིག་ད་དེང་སང་གཅོད་གསུང་མཁན་དེ་ནས་བུ་མོ། ད་ཁོང་ཚོ་དེ་ལ་ག་རེ་ཟེར། མཁའ་འགྲོ་མ་ནས་ཅིག་ཟེར་གི་འདུག་བ། ཁ་ཤས་ཀྱིས་གཅོད་པ་པོ་མོ་ཡང་ཟེར་གི་རེད། ཁ་ཤས་ཀྱིས་མཁའ་འགྲོ་མ་ཡང་ཟེར་གི་འདུག་ད་ཁོ་རང་ཚོ་ཅིག་སྔགས་པ་གི་ད་གོས་དཀར་ཟེར་ཡ་ཅིག་རེད། གོས་དཀར་ད་འོ་དེ་འདྲའི་ཅིག་གོན་དེ་ནས་བུ་མོ་དེ་ཚོ་གི་གཅོད་ཅིག་གསུངས་ཏེ། དངོས་གནས་དྲང་གནས་ཀྱི་ད་གཅོད་ཧ་ལས་པའི་གཅོད་ཡག་པོ་གསུང་གི་འདུག་ད་དེ་ཅིག་ཉན་དེ་ནི་དད་པ་ལྷུག་ལྷུག་གི་བྱེད་མཁན། འོ་དེ་འདྲའི་གི་ཡང་ཁོང་ཚོ་གཅོད་གསུང་སྟངས་ངན་དང་དེ་ནས་གཅོད་ཀྱི་ཕྱོགས་ལ་ཡང་ཁོང་ཚོ་ད་ཁྱི་མིང་དེ་ཚོ་དཔེ་དོ་སྣང་ཆེན་པོ་ཅིག་གཅོད་ཅིག་གསུང་དུས་ཁོ་རང་ཚོ་མདའ་རིགས་ཆེན་པོ་འོ་དེ་འདྲའི་ལག་པ་ལ་བཟུང་ཨ་ནི་ཤ་ཚང་གི་ད་ང་ཚོ་རྣལ་འབྱོར་མ་གི་ཅིག་ཆོས་གོས་ཚོད་ཟེར་བ་ར་འོ་དེ་འདྲའི་གོན་དཀར་པོ་དེ། མི་སྐྱ་གི་དེ་ནས་དེ་གོན་པ་དེ་མ་ཡིན་པའི་རྣལ་འབྱོར་མ་གི་དེ་ནས་གོན་པ་དེ་དཀར་པོ་དེ་གོན། འོ་དེ་ནས་མདའ་རི་ཁྲོད་ཤ་དེ་དེ་ནས་དངོས་གནས་དྲང་གནས་གི་ད་ཅིག་ད་ཁྱེད་རང་མཁའ་འགྲོ་མ་ཟེར་ནས་ཁྱེད་རང་ཚོ་མིན་ན་སུ་ཡིན་བསམ་སོང་དེ་འདྲ་རེ་ཅིག་འདུག་འོ་ཞེས་དེ་ཡིན་དེ་ཡིན་ཞོར་གི་སྐད་ཆ་འདྲ་ཡིན། དེ་ནས་ད་ཁོ་རང་ཚོ་གི་ཆོས་གོས་ཆ་ལུགས་ཟེར་དགོས་ར། ད་ཆོས་གོས་ཡིན་དུས་ཙམ་པ་ལ་བོད་ཀྱི་ཕྱུ་པ་ད་ག་རང་རེད། ད་ཁྱི་མིང་དེ་ཚོ་གོན་ཡིན་ན་ཕྱུ་པ་གོན་གི་རེད། བུ་དེ་ཚོ་གོན་ན་བུ་གི་ཕྱུ་པ་གོན་གི་རེད། འོ་དེ་ཚོ་ཅི་ཡོང་དུས་ད་ང་ཚོ་བོད་ཀྱི་ཅིག་ད་གོན་པ་གོན་སྟངས་ཅིག་རེད། གོན་པ་གོན་སྟངས་དང་དེ་ནས་གཅིག་པ་གཅིག་རྐྱང་བྱས། དེ་ནས་བསམ་བློ་བཏང་ཕྱོགས་ཡིན་ན་ཡང་ང་རང་ཚོ་ད་ཅིག་བོད་ཀྱི་བསམ་བློ་བཏང་ཕྱོགས་ཅིག་དེ་ནས་འགྲོ་སྟངས་ཅིག་ཡོད་ར། ད་འགྲོ་སྟངས་ཡོད་དུས་ཁོ་རང་ཚོ་ལ་ད་ཅིག་ཆོས་ཁྲིམས་ཟེར་ཡ་དང་ཡུལ་ཁྲིམས་ཟེར་ཡ་དང་དེ་འདྲ་གི་ཁྲིམས་འདྲ་མི་འདྲ་མང་པོ་ཅིག་འདུག་ད་ཁྲིམས་དེ་ཚོ་ཚང་མ་དེ་ནས་ཁོང་ཚོས་ཅིག་རྩིས་བསྡད་དགོས་ཉེན་དེ་འདྲ་རེད། ད་དེ་ཚོ་ཅིག་དང་པོ་ནས་གནའ་སྔོན་མ་བཙན་པོའི་རྒྱལ་རབས་ཀྱི་སྐབས་ཐོག་ཅིག་ཁྲིམས་ཅིག་ཡོད་རེད་བ། ད་ཅིག་ཁོང་ཚོ་རྒྱུན་འཛིན་བྱས་ད་ལྟ་བར་དུ་ཅིག་སླེབས་བཞག་འདུག་བསམ་སོང་འདྲ་ཅིག་འདུག་ད་ཁོང་ཚོ་ས་གནས་ས་གནས་དེ་ནས་འདི་བྱེད་མི་ཆོག་པ། ས་ཆ་དེ་ག་ནས་སོ་སོ་གི་རི་དྭགས་དེ་ཚོ་བསད་མ་ཆོག་པ། དེ་ནས་ས་ཆ་དེ་གི་ཤིང་ནགས་དང་དེ་ནས་ས་ཆ་དེ་ལ་ཡོད་པའི་ཅིག་ས་རྐོ་རྡོ་སློག་ཟེར་ཅིག་འོ། ཤིང་ནགས་གཅོད་འབྲེག་དང་ས་རྐོ་རྡོ་སློག་འོ་དེ་ཚོ་བྱེད་མ་ཆོག་པ། དེ་ནས་ས་ཆ་དེ་ལས་སོ་སོ་གི་ཟ་དགོས་པའི་ཤ་ཡིན་པ་ཡིན་ན་ཤ་དེ་ས་ཆ་དེ་གི་མི་རང་གི་དེ་ནས་བསད་མ་ཆོག་པ། འོ་དེ་འདྲའི་གི་ད་ཅིག་ཁྲིམས་མང་པོ་ཅིག་འདུག་ཡང་ཅིག་ལོ་རེ་རེ་ལ་ཁོང་ཚོ་ཅིག་ལྷ་གསོལ་ཡ་དང་ཀླུ་གསོལ་ཡ་དང་། དེ་ནས་ཅིག་རླུང་དར་བཏགས་ཡ་དང་། དེ་ནས་ཁོ་རང་ཚོ་ད་དགོན་པ་ནང་ལ་ཚོགས་བསྐོར་ཡ་དང་དེ་འདྲའི་གི་ཡང་ཁོ་རང་ཚོ་ཡང་ཆོས་ཁྲིམས་ཅིག་འདུག་ད་ཁྲིམས་དེ་ལས་འགལ་བ་ཡིན་ན་ཡང་ཁོ་རང་ཚོ་གྲོང་པ་ནས་རྒྱན་པོ་ལ་བཏང་འདྲ་བཏང་བ་འདྲ་གྲོང་པ་ནང་ནས་རྦད་དེ་ཕུད་འགྲོ་བ་འདྲ་དེ་འདྲ་ཡང་དོན་དག་ཁ་ཤས་བྱུང་ཡོད་རེད་ཟེར་ན་ཁྲིམས་འགལ་འདྲ་བོ་བྱུང་བ་ཡིན་ན་འོ་འདུག་སེ་བྱས་ནས་ཁོ་རང་ཚོ་ལ་ཡང་ཅིག་ཁྲིམས་མ་འདྲ་བ་དེ་འདྲ་ཁ་ཤས་ཅིག་འདུག་འོ་ཞུ། འདུག་སེ་རེད། དེ་ནས་ད་ཁོ་རང་ཚོ་གི་དེ་ནས་ད་ལུང་པ་དེ་ལ་གནས་པའི་མི་རིགས་ཅིག་ཡོད་ར། ད་མི་རིགས་དེ་གི་ད་འཚོ་བ་གི་ང་ཚོ་གནས་སྟངས་ཅིག་ཟེར་བ་ར། འཚོ་བའི་གནས་སྟངས་དེ་ད་ག་འདྲ་འདུག་ཟེར་དུས་ད་ཁོང་ཚོ་ཅིག་ཞིང་ལས་ལ་བརྟེན་ཡོད་པ་དེ་འདྲ་རེད། ད་མང་ཆེ་བ་ཅིག་ཞིང་ལས་འདྲ་བོ་རེད། ད་སྒོ་ཕྱུགས་སེམས་ཅན་ཟེར་དགོས་ར། ད་མཛོ་མོ་འདྲ་བོ་དང་། དེ་ནས་བ་ཕྱུགས་འདྲ་བོ་དང་། དེ་འདྲ་ཡོང་མཁན་ཡོད་ས་རེད། ད་ཧ་ཅང་ཅིག་ཁུངས་འཁྱོལ་མཁན་དེའི་སྒང་ནས་ང་ཚོ་འཚོ་བ་ལ་འཚོ་བ་སྐྱེལ་ཐུབ་མཁན་འཚོ་བ་ཁུངས་འཁྱོལ་ཐུབ་མཁན་དེ་འདྲ་ཡོད་ས་མ་རེད། ད་དེ་འདྲ་ཁ་ཤས་ཤིག་བྱས་དེ་ནས་ས་ཞིང་ཡང་འདེབས་ཀྱི་ཡོད་པ་བྱས་འབྲོག་ལས་ཡང་དེ་ད་ཅིག་ཡོད་པ་བྱས། འོ་ཅིག་རོང་འབྲོག་གི་ཅིག་རོང་འབྲོག་ཟུང་འབྲེལ་གྱི་རྣམ་པ་གི་སྒང་ནས་ནི་འཚོ་བ་སྐྱེལ་གྱི་ཡོད་པ། དེ་འདྲ་ཅིག་རེད་ཤག་ད་ཤུགས་ཆེ་ཤོས་དེ་ནི་ཞིང་ལས་འདྲ་བོ་རེད། ད་ཞིང་ལས་ཟེར་དུས་ང་ཚོ་གྲོ་དང་འབྲས་དང་དེ་འདྲའི་ཞེ་དྲག་ཅིག་ཐོན་གི་མེད་ཡིན་ས་རེད། ད་གྲོ་དེ་དེ་ཡོད་ས་རེད། འབྲས་ད་ཧ་ལམ་ཐོན་གི་ཡོད་མ་རེད་ཟེར། ད་དེང་སང་ཡང་ཅིག་གནམ་གཤིས་དེ་ལ་འགྱུར་ལྡོག་བྱུང་ནས་འབྲས་འདྲ་བོ་ར་ཁོང་ཚོ་དེ་ས་ཆ་མ་ས་རོང་གི་ཕྱོགས་དེ་ལ་འབྲས་བཏབ་གི་ཡོད་རེད་འདྲ་བོ་ཅིག་ཟེར་གི་འདུག་འོ་དེ་ནས་ད་ཁོ་རང་ཚོ་གི་ས་ཆ་དེ་ལ་ད་གནའ་ངོ་མ་ཡིན་ན་འདུག་སེ་བྱས་ནས་འཚོ་བ་སྐྱེལ་ནས་ནི་ལོ་མང་པོ་ཅིག་འགྲོ་ཚར་རེད། དེའི་གཞུག་གུ་དེ་ལ་དེ་ནས་ད་ས་ཆ་དེ་ཅིག་ག་རེ་ཟེར་བ་རེད། གཞུང་གི་ལྟ་རྟོག་ཞེ་དྲག་ཅིག་ཡག་པོ་མེད་པ་བྱས། ཨ་ནི་གཞུང་གི་ལྟ་རྟོག་དེ་ཡག་པོ་མེད་དུས་གཞུང་ས་ཆ་དེ་ལ་ནི་ལམ་ཁ་ཡང་ཡག་པོ་མེད་པ་བྱས། དེ་བྱས་ཡོང་དུས་ད་ལུང་པ་དེ་ཞེ་དྲག་ཅིག་ཡར་རྒྱས་འགྲོ་རྒྱུ་མེད་རེད་བ། ད་ཡར་རྒྱས་འགྲོ་རྒྱུ་མེད་དུས་ཡང་ནི་མི་མང་པོ་ཞིག་ད་དེང་སང་དུས་རབས་དང་རིམ་པ་བཞིན་དུ་འགྱུར་ནས་འཚོ་བ་ང་རང་ཚོ་དཔལ་འབྱོར་གྱི་ཕྱོགས་ལ་མི་མང་པོ་ཞིག་ཤུགས་རྒྱབ། ད་ཁང་པ་མཐོན་པོ་སོགས་འདུག་སེ་བྱས་ཡོང་དུས་ཁོ་རང་ཚོ་ཡང་ད་འཚོ་བ་དེ་ལ་དེ་འགྱུར་ལྡོག་འདྲ་བོ་བྱུང་ནས་ཟེར་དགོས་ར། འགྱུར་ལྡོག་བྱུང་ནས་ནི་ཁོ་རང་ཚོ་མི་མང་ཆེ་བ་ཅིག་དེ་ནི་བུ་ཡིན་ན་འགྲིག་གི་རེད། བུ་མོ་ཡིན་ན་འགྲིག་གི་རེད། ད་ཕྱི་ལོགས་ལ་ལས་ཀ་བྱེད་གི་མང་ཆེ་བ་དེ་ནི་ཕྱི་ལོགས་ལས་ཀ་བྱེད་འགྲོ་གི་འདུག་འོ་འདུག་སེ་རེད། དེ་ནས་ད་ཁོ་རང་ཚོ་གི་འདུག་སེ་བྱས་ནས་ད་དེང་སང་ཁོ་རང་ཚོ་གི་ས་ཆ་དེ་ནི་ད་མང་ཆེ་བ་སོ་སོ་གི་ས་ཆ་དེ་ཕར་གཡུགས་ནས་ནི་ཀ་ཐ་མན་གྲུ་རྒྱལ་ས་ལ་དེ་ནི་ཁང་པ་བརྒྱབ། ཀ་ཐ་མན་མང་ཆེ་བ་ནི་ཀ་ཐ་མན་མང་ཆེ་བ་མ་རེད། ད་ཀ་ཐ་མན་གྲུ་རྒྱལ་ས་ལ་ནི་ཡུལ་མི་མང་པོ་ཡོད་རེད། ད་དེ་མ་ཡིན་པའི་ཁོང་ཚོ་ཡུལ་མི་གི་ལུང་པ་ལ་ཡང་ཅིག་ཚོང་ལས་ཙག་ཙིག་གཉེར་མཁན་དེ་འདྲ་ཡང་མང་པོ་འདུག་ཡང་རྒྱ་གར་ཡིན་པ་ན་རྒྱ་གར་གི་དེ་ཀུ་ལུ་དང་མ་ན་ལི་གི་ཕྱོགས་དེ་དེ་ནི་ང་རང་ཚོ་བོད་པ་གི་སོ་ཌ་བཙོང་མཁན་དེ་འདྲ་གི་ཡུལ་མི་ཡང་མང་པོ་ཡོད་རེད། ད་རྒྱ་གར་དེ་མ་ཡིན་པ་དེ་ནི་ཨ་རུ་ན་ཅལ་གི་ཕྱོགས་དང་། ཅིག་འབུམ་ཐེར་ལ་གི་ཕྱོགས་དེ་ཚོ་ལ་ཡང་ཡོལ་མོ་ཁོང་ཚོ་ཅིག་ལས་ཀ་བྱེད་གི་མི་སྣ་ངོ་མ་ལས་ཀ་བྱེད་གི་སོང་ཕར་ཞིག་བྱས་འོ་དེ་འདྲ་ཡང་ཁོང་ཚོ་མང་པོ་འདུག་འོ་འདུག་སེ་བྱས་འོང་དུས་ད་དེང་སང་ཁོ་རང་ཚོ་ད་ཨ་རི་གི་ཕྱོགས་ནས་ནི་འགྲིག་གི་ཡོ་རོབ་གི་ཕྱོགས་ནས་ས་ཆ་ཕྱི་ལོགས་ལ་ཕར་གོམ་པ་སྤོས་ཨ་ནི་ཕྱི་ལོགས་ལ་སོང་དཔལ་འབྱོར་དེ་བཙལ་ཡང་ཁ་ཤས་ཀྱིས་ནི་ཀ་ཐ་མན་གྲུ་སོ་སོ་བལ་ཡུལ་ནས་ཁང་པ་བརྒྱབ་དེ་ནི་ས་ཆ་འདྲ་བོ་གསུམ། འོ་འདུག་སེ་བསྡད་མཁན་དང་ཡང་ཁ་ཤས་ཀྱིས་ཕྱི་ལོགས་ནས་ད་སོ་སོ་གི་རྐང་ལག་ནས་ཡོད་པ་ད་ཡོ་རོབ་དང་ཨ་རི་གི་ཕྱོགས་ག་བ། དེ་ནས་ད་ཤར་པ་ཟེར་ཡ་དེ་རེད། ཤར་པ་ཟེར་དེ་ད་མང་པོ་ཅིག་གིས་ཧ་གོ་གི་རེད། ཤར་པ་ཟེར་དུས་ད་ཤར་པ་ཡོད་ས་གི་ས་ཆ་དེ་ལ་ནེ་པ་ལི་གི་ད་རྫོང་གི་བགོ་བཤའ་རྒྱག་སྟངས་གི་ནི་ཁོང་ཚོ་སུལ་ཁུམ་བུ་ཟེར་གི་རེད། ད་ང་ཚོ་དེ་ལ་ཤར་ཁུམ་བུ་ཟེར་གི་འདུག་བ། ཤར་ཁུམ་བུ་ཡིན་ན་ཅིག་ཟེར་གི་འདུག་ཁོང་ཚོ། ཤར་ཁུམ་བུ། ད་དེ་ལ་ཤར་ཁུམ་བུ་ཟེར་ཡ་དེ་ལ་དབྱིན་ཇིའི་གི་ནི་སུལ་ཁུམ་བུ་བྲིས་བཞག་རེད། ད་སུལ་ཁུམ་བུ་ཟེར་ནི་ཁོ་རང་ཚོ་གི་ད་རྒྱུ་ལ་གི་རྫོང་དེ་གི་མིང་ལ་ནི་སུལ་ཁུམ་བུ་རྫོང་ཟེར་ནས་བཏགས་བཞག་རེད། ད་ཁོ་རང་ཚོ་དེའི་ནང་ལོགས་ད་ཤར་པ་མང་ཆེ་བ་དེ་སུལ་ཁུམ་བུ་ཕྱོགས་ལ་ཡོད་རེད། དེ་མ་ཡིན་པའི་ཤར་པ་ཡོད་ས་ག་ས་ག་ལ་ཡོད་ཡོད་རེད། ད་མང་ཆེ་ཞིག་ད་ག་རང་ལ་ནི་ཡོད། ད་ཤར་པ་གི་ཡོང་ས་གི་ཡོང་ཁུངས་འདྲ་བོ་ད་ག་རང་རེད། ག་ས་ག་ལ་ཡོད་པའི་ཤར་པ་དེ་ཚོ་ན་མང་ཆེ་བ་སུལ་ཁུམ་བུ་ནས་མར་ཐོན་ཡོང་རྒྱུ་དེ་འདྲས་རེད། དེ་བྱས་དེ་ནི་ད་ཤར་པ་དེ་ལ་མི་གྲངས་ག་ཚོད་ཡོད་རེད་ཟེར་ན་ད་གཞུང་ཡིག་གཞིར་བཞག་གི་སྒང་ནས་སྐད་ཆ་བཤད་པ་ཡིན་ན། 1,104,830 ཐམ་པ་འདུག་ད་ཡོལ་མོ་ལ་ཤར་པ་དེ་མང་པོ་འདུག་ཤར་པ་དེ་100000་ཟིན་འདུག 200,000། 1,014,830 ཐམ་པ་འདུག་འོ་འདུག་སེ་རེད་ཤག་ད་ཅི་དེ་ཡང་ད་ཤར་པ་ད་ཧ་ལམ་དེ་འདྲས་ཅིག་ཡིན་འགྲོ་བསམ་བསམ་ཅིག་འདུག་ཡིན་ན་ཤར་པ་མང་པོ་ད་མང་པོ་ཡོད། ཡོལ་མོ་ལ་ཤར་པ་ལྡབ་ཁ་ཤས་ཀྱིས་མང་གི་རེད། མང་གི་རེད་དེ། ཡང་ཤར་པ་ཡང་ཏག་ཏག་ཅིག་ད་འདི་འདྲས་ཅིག་མ་ཤི་ཡོད་མ་རེད་ཟེར་ན་དེ་བཤད་དཀའ་ལས་ཁག་པོ་རེད། ཤར་པ་དེ་ཟེར་ཡ་དེ་ཆ་ཚང་ཅིག་བརྩིས་ཡོང་པ་ཡིན་ན་ཧ་ལམ་200,000་ཟིག་ཟིན་གི་ཡོད་ཀྱི་རེད་བསམ་བསམ་ཅིག་འདུག་དེ་ནས་ད་ཤར་པ་ཟེར་ཡ་དེ་གི་ཁོང་ཚོ་ད་དངོས་གནས་བྱས་ན་ཤར་པ་ཟེར་གི་ཡོད་ན་ཤར་པ་ཟེར་གི་ཡོད་ན་ད་དེ་ཁོང་ཚོ་ད་ཤར་པ་དེ་ཚོ་གི་མང་ཆེ་ཆེ་ཁོང་ཚོ་ཤར་པ་ཟེར་གི་མ་རེད། ཤར་པ་ཟེར་གི་རེད། ཤར་པ། དེ་ནས་ཁོང་ཚོ་ཤར་པ་ཟེར་བའི་རྒྱུ་མཚན་ལ་བརྟེན་ནས་ནེ་པ་ལི་གི་དེ་ནས་ས་ཆ་འདི་ལ་ཡོད་པའི་དེ་ནས་མི་མང་ཆེ་བ་ཅིག་ནི་ཁོང་ཚོ་ལ་ཤར་པ་ཤར་པ་ཟེར་གི་རེད། དེ་བོད་པ་ཚོ་ནི་ཁོང་ཚོ་ཤར་པ་ཤར་པ་ཟེར་གི་རེད། འོ་དེ་ཅི་དེ་ད་ཤར་པ་ཟེར་ཡ་དེ་ཡིན་རྒྱུ་ཅིག་ཤར་པ་ཟེར་གི་ཡོད་ས་རེད་བསམ་བསམ་དེ་འདྲ་ཅིག་འདུག་དེ་ཅི་དེ་ད་དེ་ནས་ཤར་པ་ཟེར་ཡ་དེ་ལ་ཅིག་རྒྱུ་མཚན་འདྲ་བཤད་ཡོད་རེད་ཟེར་ན་དེ་བཤད་ཀྱི་ཡོད་ནི་སུ་གཅིག་མི་འདུག་ཁོང་ཚོ་བྲིས་ཡ་དེ་ཤར་པ་བྲིས་ཀྱི་འདུག་དེ་ཅི་དེ་དེ་ནས་ཤར་པ་ཟེར་ན་ག་རེ་ཟེར་དགོས་རེད་ཟེར་དུས། ད་ང་ཚོ་ཤར་གྱི་ཕྱོགས་ནས་ཡོང་པ་རེད་ཟེར། དེ་འདྲས་ཟེར་མཁན་འདུག་ད་ཁོ་རང་ཚོ་ལོ་རྒྱུས་ཅིག་ཡོད་རེད། ཤར་པ་ག་འདི་ག་རེ་ཟེར། སངས་རྒྱས་བསྟན་འཛིན་ཟེར་ག་རེ་ཟེར། ཅིག་ལོ་རྒྱུས་ཅིག་བྲིས་བཞག་ཡོད་པ། ད་དེ་མང་ཆེ་བ་གི་ལོ་རྒྱུས་དེ་ཧ་ལམ་མཐོང་མྱོང་ཡོད་ཀྱི་རེད། ད་ཁོ་རང་ཚོ་གནའ་ངོ་མ་འདི། མི་ཉག་གི་ས་ཆ་དུ་བ་ཅིག་ནས་ཟེར་གོ་ར། ཁམས་ཀྱི་ས་ཆ་ད་རང་མི་ཉག་ཟེར་གི་ས་ཆ་དུ་བ་ཅིག་ནས་དེ་ནས་གླིང་གེ་སར་རྒྱལ་པོ་གི་སྐབས་ཐོག་དེ་ལ་དེ་ནས་ད་གླིང་གེ་སར་རྒྱལ་པོ་གི་ད་དབང་སྒྱུར་ཟེར་གོ་ན་དབང་སྒྱུར་བྱས་ནས་ནི་ཁོ་རང་ཚོ་ད་ཅིག་དེ་སྐབས་ཐོག་ལ་སོ་སོ་གི་ས་ཆ་དེ་ནས་བསྡད་མ་ཐུབ་པ་ཅིག་འོ་དེ་ནས་ཡར་དེ་ནས་གནས་སྤོས་ནས་རིམ་པས་རིམ་པས་ཡར་ཡོང་པ་འདྲ་བོ་ཁོ་ཚོ་ད་ལོ་རྒྱུས་ནང་དེ་འདྲ་ཅིག་བྲིས་བཞག་འདུག་བ། འོ་འདུག་སེ་རེད། དེ་ཅི་དེ་ཡང་ཁ་ཤས་ཀྱིས་ང་ཚོ་ཤར་པ་ཟེར་དུས་བོད་ཀྱི་ང་རང་ཚོ་བོད་ཀྱི་ད་རྒྱལ་མོ་ཚ་བ་རོང་ཤར་ཁོག་ཟེར་ཅིག་ཤར་ཁོག་དེ་ནས་ཡར་ཡོང་རྒྱུ་རེད་ཟེར་མཁན་དེ་འདྲ་ཡང་འདུག་ད་དེ་ཚོ་ཟེར་དུས་ང་ཚོ་ཤར་ཁོག་ཟེར་དང་ཤར་པ་ཟེར་དེ་ཡང་ད་མིང་གི་ཐ་སྙད་ཀྱི་ཅིག་སྒྲ་གི་ཕྱོགས་ནས་དེ་ཟེར་ཅིག་འདྲ་བོ་ར་འདུག་ཡིན་ན་ཡང་ད་དེ་ཡིན་དང་མིན་ཡིན་ད་ལོ་རྒྱུས་ཁོ་རང་ཚོ་ཅིག་ཞེ་དྲག་བཤད་ཡ་མི་འདུག་ཞེས་དེ་ད་ཁོ་རང་ཚོ་ལོ་རྒྱུས་ཅིག་བྲིས་ཡོད་པ་དེ་དེ་རེད། ད་བོད་ཀྱི་ནས་ཡོང་པ་ཡིན། ད་ཁམས་ཕྱོགས་དུ་བ་ཅིག་ནས། ཨ་ནི་ད་གླིང་གེ་སར་སྐབས་ཐོག་དེ་འདྲའི་ཅིག་ལ་ཁོང་ཚོ་ཡོང་པ་ཡིན་ཟེར་དེ་འདྲ་བྲིས་བཞག་འདུག་ཁོང་ཚོ་མི་ཉག་གི་རིགས་རྒྱུད་པ་ཡིན་ཟེར་མཁན་དེ་འདྲ་ཡང་ཡོད་རེད་ད། དེ་ཅི་དེ་ད་ཡང་ཁོ་རང་ཚོ་ད་ཡོང་བ་དེ་ལ་ནི་ཤར་གྱི་ཕྱོགས་ནས་ཡོང་པ་ཡིན་ཟེར་ཏེ་ཁོ་རང་ཚོ་དེ་འདྲ་ཟེར་གྱི་འདུག་ད་ཤར་པ་གི་དེ་ནི་སྐད་ཟེར་ཡ་དང་ཤར་པ་གི་ཡི་གེ་དེ་ཡིན་པ་ཡིན་ན་ད་སྐད་ཡིན་པ་ཡིན་ན་ང་ཚོ་ད་བོད་སྐད་དང་ཉེ་བོ་ཟེར་ན་ད་དེ་ཟེར་གྱི་ཁྱད་པར་འདྲ་བོ་འདུག་དེ་ཡིན་ན་ད་རྩ་བའི་ཅིག་ང་ཚོ་བོད་སྐད་རང་རེད། ད་ ད་དེའི་ནང་ལོགས་ན་ནི་སོ་སོ་ས་གནས་ད་ང་ཚོ་སྐད་ཟེར་ཡ་དེ་རྩ་བའི་སྐད་དེ་ད་ཁུངས་གཅིག་པ་ཡིན་པ་ཡིན་ན་ཡང་སོ་སོ་གི་འཚོ་གནས་དང་སོ་སོ་གི་དེ་ནས་གནས་ཡུལ། དེ་ནས་སོ་སོ་གི་ད་ཅིག་ག་རེ་ཟེར་དགོས་རེད། ལས་ཀ་དེ་ཚོ་གི་ཡང་སྐད་དེ་མ་འདྲ་མ་འདྲ་མང་པོ་ཅིག་ཆགས་འགྲོ་ཡ་ཅིག་འདུག་ལས་ཀ་ཅིག་དང་མ་འདྲ་བ་གི་སྒང་ནས་ཅིག་སྐད་མ་འདྲ་བ་བྱུང་བ། ཨ་ནི་གནས་ས་གི་ཡུལ་མ་འདྲ་བ་གི་སྒང་ནས་ཡང་སྐད་མ་འདྲ་བ་ཡོང་བ། འོ་དེ་འདྲ་གི་ཅིག་ད་ག་རེ་ཟེར་དགོས་རེད། གནས་ཚུལ་དེ་འདྲ་མང་པོ་གི་སྒང་ནས་ནི་སྐད་མ་འདྲ་མ་འདྲ་བ་དེ་འདྲ་ཡོང་ཡོད་དུས། ད་ཤར་པ་སྐད་ཡིན་ན་རིམ་པས་རིམ་པས་དེ་འགྱུར་བ་འདྲ་བོ་ཐེབས་ནས། ད་བོད་སྐད་ནང་ལོགས་ནས་ཤར་པ་སྐད་ཟེར་དེ་ད་ཡང་ཡག་པོ་ཅིག་ཉན་བསྡད་ན་ང་ཚོ་ཅིག་མང་པོ་ཅིག་གོ་བདེ་བ་བྱས། ཡང་མ་ཉན་པ་ཡིན་ན་ཅིག་འོབ་དེ་གང་བཤད་ཡོང་དུས་ལམ་སང་ལམ་སང་བཤད་ཡོང་དུས་ཡང་ཅིག་དེའི་ཙི་ཙི་མ་ཤེས་མ་གོ་བ་ཅིག་འོ་འདུག་ཟེར་སྐད་ཡང་མ་འདྲ་བ་ཅིག་ཆགས་འདུག་ཞུ་ཡ་ཡིན། ད་རྩ་བའི་ཆ་ནས་ང་ཚོ་བོད་སྐད་རང་ཡིན་པ་ཁོ་རང་ཚོ་ངོས་ལེན་བྱེད་ཀྱི་རེད། ལོ་རྒྱུས་ལ་ཡོད་རེད། ཁོ་རང་ཚོ་མི་གིས་བཤད་ཀྱི་རེད། ད་ག་རང་བྱས་དེའི་ནང་བཞིན་གྱི་ཁོ་རང་ཚོ་གི་ད་མི་རིགས་ཡིན་པ་ནི་བོད་རིགས་ཡིན་ཟེར་ནས་ཁོ་རང་ཚོ་ལོ་རྒྱུས་ལ་ད་ག་རང་བྲིས་བཞག་ཡོད་རེད། དེ་ཡིན་དུས་ད་ཁོ་སྐད་ཡིན་ན་འགྲིག་གི་རེད། ཡི་གེ་ཡིན་ན་འགྲིག་གི་རེད། ཆ་ཚང་དེ་དེ་ནི་ཡི་གེ་བོད་ཀྱི་སྐད་དང་བོད་ཀྱི་ཡི་གེ་ཡིན་པ། བོད་ཀྱི་མི་ཡིན་པ་དེ་ཁོ་རང་ཚོ་ལོ་རྒྱུས་ནང་གསལ་པོ་བྱས་ནས་བཤད་བཞག་ཡོད་རེད། ད་རྩོམ་ཡོངས་གྲགས་འདྲ་བོ་རེད། འོ་འདུག་སེ་རེད། དེ་བྱས་ཏེ་ད་ཁོ་རང་ཚོ་གི་ཆོས་སྐད། ཆོས་སྐད་དེ་འདི་ཙམ་པ་ལ་ཆོས་སྐད་དེ་ད་དེ་ཅིག་མ་འདྲ་བོ་འདྲ་བོ་ར་ཅིག་ཤར་པ་དེ་གི། ད་དེང་སང་ཡིན་པ་ཡིན་ན་ཁོ་རང་ཚོ་གནའ་སྔོན་མ་གི་ཤར་པ་ཟེར་ཡ་དེ་གི་ད་དུག་ལོག་གང་ཐང་དེ་འགྱུར་བ་ཐེབས་ཚར་འདུག་ངོ་མ་ཡིན་ན་ཁོ་རང་ཚོ་ད་ང་ཚོ་ཁྲིག་ལྭ་ཟེར་ཡ་དང་ད་སྣམ་བུ་གི་ལྭ་བ་ཅིག་པ་རེད། ལྭ་བ་དམར་པོ། འོ་དེ་འདྲ་དེ་ནས་རིང་པོ་ཅིག་གོན། དེ་ཕར་ཕྱོགས་ཚུར་ཕྱོགས་དེ་ལ་སྒོ་ཡོད་པ། འོ་དེ་འདྲ་ཅིག་གོན་ནས་སྐེ་དེ་ལ་ནི་བྱུ་རུ་དམར་པོ་དང་གཡུ་དེ་འདྲ་བཏགས། མགོ་ལ་ཡང་ཁོ་རང་ཚོ་ཡང་ཞྭ་མོ་མ་འདྲ་བ་ཅིག་གོན། འོ་འདུག་སེ་བྱས་ནས་ནི་ཁོ་རང་ཚོ་ཡང་ཤར་པ་གི་ཅིག་གོན་པ་ཡང་ཅིག་གནའ་ངོ་མ་གི་ཅིག་དུག་ལོག་དང་མ་འདྲ་བ་ཅིག་འདུག་དུག་ལོག་ཏུ་དུག་ལོག་ད་ལྟའི་ཅིག་དངོས་གནས་དྲང་གནས་ཀྱི་ཅིག་ས་ཆ་དེའི་ཟིག་ཅིག་ཡོད་ས། ས་ཆ་དེའི་ཟིག་ཕྱོགས་གང་ཅིའི་ཐད་ནས་ད་ཅིག་མཐུན་རྐྱེན་དང་དེ་ཚོ་ཕྱོགས་གང་ཅིའི་ཐད་ནས་དེའི་ཟིག་ཅིག་ཡག་པོ་ཡོད་ས་ཅིག་ནས། གཅིག་གི་ཡང་ནི་མི་ཡིན་པ་དང་ཆོས་གོས་ཡིན་པ་དེ་ཁོང་ཚོ་གསལ་པོ་ཅིག་ཧ་གོ་ཐུབ་མཁན་འོ་དེ་འདྲ་རེད་ཤག་ཡང་ཁ་ཤས་ཀྱི་ཆོས་གོས་དང་དེ་ཚོ་ད་ཐབས་ཆག་རེད་བ། ད་ནི་པ་ལི་གི་ང་ཚོ་ཁྲ་རུ་ཟེར་ཡ་ཅིག་ཡོད་རེད། ཁྲ་རུ་ལྟ་བུ་ཡིན་པ་ཡིན་ན། ད་ཁོ་རང་ཚོ་ག་རེ་ཟེར་དགོས་རེད། ད་ང་ཚོ་ཅིག་ཐད་ཀར་གྱི་ཕར་བཤད་པ་ཡིན་ན་ང་ཚོ་ཉལ་ཁྲི་གི་ནང་བཏང་ཡག་གི་རས་གདན་ཟེར་གི་འདུག་རས་གདན་ཅིག་རྒྱབ་ལ་གོན་བསྡད་ཀྱི་ཡོད། རས་གདན་ཅིག་རྒྱབ་ལ་གོན། དེའི་སྔུན་ནས་ནི་མདུད་པ་འདྲ་བོ་ཅིག་བརྒྱབ། འོ་འདུག་སེ་གོན་བསྡད་ཀྱི་ཡོད་ན་མགོ་ལ་ཡང་ད་ག་ཟིག་ཅིག་རས་ཅིག་དཀྲིས་བསྡད་ཡོད། མ་གཞི་ད་ཁོ་རང་ཚོ་ལ་ཅིག་གོན་པ་དེ་ཚོ་ཅིག་ཕུན་སུམ་ཚོགས་པོ་ཅིག་བཟོ་སྟངས་ཡིན་ན་ཅིག་གོན་སྟངས་ཡིན་ན་དེ་ཚོ་ཕུན་སུམ་ཚོགས་པོ་འདྲ་ཅིག་མི་འདུག་བ། འོ་དེ་འདྲས་མ་ཡིན་པ་ཅིག་ཤར་པ་དེ་དེ་ཟིག་ཅིག་ད་ང་ཚོ་རྫིག་པོ་འདྲ་བོ། ཆོས་གོས་དེ་འོ་དེ་འདྲས་འདུག་ད་དེ་ཅིག་ད་དེང་སང་ཡིན་པ་ན་ཤར་པ་གི་དེ་འདྲས་གོན་མཁན་དེ་མཐོང་ཡ་མི་འདུག་ད་མང་ཆེ་བ་གི་ད་བུ་མོ་ཚོ་ན་ཕྱུ་པ་གོན། པང་གདན་བརྒྱབ། ད་ལོ་གསར་ཡིན་པ་ན་ང་ཚོ་བོད་གི་ད་རྒྱལ་པོ་ལོ་གསར་ཟེར་གི་ན་རྒྱལ་པོ་ལོ་གསར་དེ་བཏང་། འོ་འདུག་སེ་བྱས་ནས་ན་གང་ལྟར་ད་བོད་པ་དེ་འདྲ་བོ་འདྲ་བོ་བྱས་ནས་འགྲོ་བསྡད་ཀྱི་འདུག་དེ་ནས་ད་ཁོ་རང་ཚོ་གི་ད་ནང་ལོགས་ལ་དེ་ནས་ད་གྲྭ་པ་དང་དེ་ནས་ཨ་ནེ་དེ་འདྲ་ཡང་མང་པོ་ཡོད་རེད། ད་མང་ཆེ་བ་ཤར་པ་དེ་ཅིག་རྙིང་མ་འདྲ་བོ་རེད། ད་ཡོལ་མོ་ན་མང་ཆེ་བ་ང་རང་ཚོ་རྙིང་མ་རེད། ད་དགེ་ལུགས་ཁ་ཤས་ཅིག་ཡོལ་མོ་ན་ཡང་ཡོད་ཡོད་རེད། ས་སྐྱ་དེ་འདྲ་ད་ཧ་ལམ་ཡོད་ས་མ་རེད། དེ་ནས་ད་བཀའ་བརྒྱུད་ཀྱི་དེ་ཚོ་ཡོད་ས་ཡོལ་མོ་ན་ཡིན་ན་མང་པོ་མི་འདུག་ཡོལ་མོ་ཡིན་ན་མང་ཆེ་བ་རྙིང་མ་རེད། དེ་ནས་ཤར་པ་ཡིན་དུས་ཙམ་པ་ལ་ཡང་ཤར་པ་དེ་ཤུགས་ཆེ་ཤོས་དེ་ནི་རྙིང་མ་རེད། ད་ཀ་ཐ་མན་གྲུ་གི་འདིའི་ཕྱོགས་ལ་བདུད་འཇོམས་རིན་པོ་ཆེའི་དགོན་པ་ཅིག་ཡོད་རེད། བདུད་འཇོམས་རིན་པོ་ཆེའི་དགོན་པ་དེ་ནང་ལོགས་ན་ད་མང་ཆེ་བ་དེ་ནི་འདི་རེད་ཤག་ཤར་པ་མང་པོ་ཡོད་རེད། ཡང་ང་རང་ཚོ་ཅིག་བླ་མ་བཟོད་པ་རིན་པོ་ཆེ་ཀ་བོན་དགོན་པ་དེ་དགེ་ལུགས་རེད། དེ་དགེ་ལུགས་དགོན་པ་ནང་ན་ཡང་ད་དེང་སང་དགེ་ལུགས་དགོན་པ་ནང་ད་བཟོད་པ་རིན་པོ་ཆེ་ཁོ་རང་ཤར་པ་ཡིན་ཙང་ཨ་ནི་ཁོ་རང་དང་བརྒྱུད་ནས་ནི་ཀ་བོན་དགོན་པ་ནས་གྲྭ་པ་ཕྱིན་མཁན་དེ་ནས་ཡང་མང་པོ་ཅིག་བྱུང་ཡོད་རེད། དགེ་ལུགས་པའི་གྲྭ་པ་ཕྱིན་མཁན་དེ་འདྲས། འོ་འདུག་སེ། ད་ཤར་པ་གི་ཅིག་འཚོ་ཐབས་ཟེར་དགོས་ར། འཚོ་ཐབས་དེ་ད་གནའ་སྔོན་མ་ཡིན་ན། ད་ཤར་པ་དེ་ས་ཆ་དེ་ཚོ་མཐོན་པོ་བྱས་ད་ཁོང་ཚོ་ཤར་ཁུམ་བུ་ཟེར་གི་ན་ང་ཚོ་ཤར་ཁུམ་བུ་གི་ད། འོ་དེའི་ཕྱོགས་ལ་ཡོད་པ་བྱས་ས་ཆ་མཐོན་པོ་བྱས། ད་ཁོ་རང་ཚོ་འབྲོག་ལས་ཡང་ཡོད་པ་བྱས། ཞིང་ལས་ཡང་དེ་ཚོ་ཡོད་པ་བྱས། ད་ཡང་ཁོང་ཚོ་ཆ་ཚང་ཡིན་ན་ད་ཅིག་རོང་འབྲོག་གི་ཅིག་རྣམ་པ་འདྲ་བོ་ཡོད་པ། འོ་དེ་འདྲས་འདུག་དེ་བྱེད་དུས་ཁོ་རང་ཚོ་ད་རོང་འབྲོག་གཉིས་ཀ་ཅིག་ག་རེ་ཟེར་དགོས་རེད། ཅིག་ཤར་པ་ཡིན་ན་ད་རོང་དང་འབྲོག་གཉིས་ཀ་ཅིག་ད་ཅིག་ཆ་སྙོམས་པོ་འདྲ་ཅིག་ལེན་བསམ་སོང་དེ་འདྲ་ཅིག་འདུག་ཞིང་ཁ་ཟེར་དུས་ཙ་ཁོ་རང་ཚོ་ཅིག་མ་ཀེ་ཟེར་ང་ཚོ་མ་རྨོས་ལོ་ཏོག་ཟེར་ཅིག་མ་རྨོས་ལོ་ཏོག་དང་དེ་ནས་ནས་དང་ད་ཨ་ལོ་དང་ཨ་ལོ་ཟེར་ན་ད་ཤོག་ཁོག་ཟེར་གི་འདུག་བ། ཤོག་ཁོག་དང་འོ་དེ་འདྲ་གི་རིགས་ད་ས་ཆ་མཐོ་ས་ལ་ཐོན་པའི་ནས་སྔོ་ཚལ་གི་རིགས་དང་ད་ཨ་ལོ་ལ་སོགས་པ་དེ་ཚོ་ཡོད་ས་རེད། མ་གཞི་ཡང་དེ་ཚོ་ཁོ་རང་ཚོ་ཡིན་ན་དེ་ཚོ་ས་ཆ་དམའ་ས་ལ་བབས་ན་མ་གཞི་ཡ། ཤར་པ་མང་ཆེ་བ་ནི་ས་ག་ད་ཅིག་གནམ་གྱི་བ་སར་ཟེར་ཆོག་ད་དེ་ཚོ་ཡ་ཕྱོགས་དེ་ལ་དེ་ནས་ད་ང་ཚོ་འབྲུ་གི་རིགས་དེ་ཅིག་ས་ཆ་དམའ་ས་ནས་ཐོན་པ་དེ་ཚོ་ཐོན་གི་མི་འདུག་ཟེར་བ་དེ། དེའི་ནང་བཞིན་གྱི་ད་ཤར་པ་ཡར་སྒང་ལ་འགྲོ་བ་ཡིན་ན་ཡང་ད་ཁོང་ཚོ་གླང་མགོ་དང་མཛོ་ཟེར་ཡ་འདྲ་བོ་དང་ད་འབྲི་ཅིག་ཁ་ཤས་ཀྱིས་བཤད་ན་འབྲི་ཡི་ཡོད་ཟེར་གི་འདུག་འབྲི་ཡོད་ན་ཡང་མང་པོ་ཅིག་ད་ཡོད་ས་མ་རེད། ད་ང་ཚོ་ནོར་ནག་གི་རིགས་དེ་གཡག་དང་འབྲི་གི་རིགས་དེ་ཨ་ནི་ས་ཆ་ཧ་ཅང་གི་ཅིག་མཐོན་པོ་ཟེར་དགོས་ར། འོ་དེ་འདྲ་ཡིན་དགོས་དེ་ཁོ་རང་ཚོ་ལ་དེ་འདྲ་མང་པོ་ཅིག་ཡོད་ས་མ་རེད། ད་རེ་གཉིས་རེ་གཉིས་ཅིག་ཡོད་ས་རེད། མ་གཞི་མང་ཆེ་བ་ད་གླང་མགོ་འདྲ་བོ་དང་བ་ཕྱུགས་འདྲ་བོ་དང་ད་མཛོ་འདྲ་བོ་དང་མཛོ་མོ་འདྲ་བོ་འོ་དེ་འདྲ་ཅིག་འཚོ་བསྡད་མཁན་ནི་དེ་འདྲ་རེད། ད་དེའི་ཞོར་གྱི་ནི་ཁོ་རང་ཚོ་ཞིང་ཁ་གི་ད་ཅིག་ས་ཆ་མཐོ་ས་ལ་ཐོན་པའི་ནི་འབྲུ་གི་རིགས་དང་སྔོ་ཚལ་གྱི་རིགས་དེ་ཚོ་འོ་འདེབས་ལས་བྱས་ནས་དེ་ཚོ་གི་འཚོ་བ་རོལ་བསྡད་ནི་ན་ངོ་མ་ནི་ཁོ་རང་ཚོ་འོ་དེ་འདྲ་རེད། ད་དེའི་གཞུག་གུ་དེ་ལ་ཤར་པ་ཟེར་དེ་གི་ད། ཤར་པ་དེ་གི་ནང་ལོགས་ནས་དེ་ནས་ག་རེ་ཟེར་འདི། རི་འཛེག་རི་ལ་ཡར་འགོ་མཁན་གི། དེ་ནས་སྐད་གྲགས་ཆེན་པོ་འདི་བྱུང་བ་རེད། བསྟན་འཛིན་ནོར་རྒྱས་ཟེར། འོ་དེ་བྱུང་ནས་ནི་ཁོ་རང་ཚོ་ད་ཅིག་གངས་རི་ལ་འཛེག་ཡ་དེ་སྐད་གྲགས་འདྲ་བོ་ཤར་པ་དེ་སྐད་གྲགས་འདྲ་བོ་ཆགས། དེ་ཅིག་ཡོང་དུས་ནི་ཕྱི་ལོགས་ནས་ད་ཁོ་རང་ཚོ་ལ་འདི་མི་མང་པོ་ཅིག་དེ་ནས་ཁོ་རང་ཚོ་གི་ས་ཆ་དེ། ད་ས་ཆ་ག་ས་ག་བ་ལ་ད་ནིའུ་སི་འདྲ་བོ་དང་ང་རང་ཚོ་ཅིག་ད་བརྙན་འཕྲིན་གི་རིགས་དང་། འོ་དེ་འདྲའི་གི་ནང་ནས་མང་པོ་ཅིག་ཡར་མར་ཁྱབ་འགྲོ་དུས་མི་མང་པོ་ཅིག་གིས་ཁོ་རང་ཚོ་དེ་ཤར་པ་ཟེར་དེ་ཧ་གོ་དེའི་ཕྱོགས་ལ་འབྲེལ་བ་འདྲ་བོ་ཅིག་ད་དེ་ལ་ཅིག་ཡ་ཅིག་ག་རེ་ཟེར་དགོས་རེད། གངས་རི་ལ་ལྟ་མཁན་གངས་རིའི་མགོ་ལ་ཡར་འཛེག་མཁན་དེ་འདྲ་མང་པོ་ཅིག་ད་ཁོང་ཚོ་འགྲོ་ཡོང་དུས་ཁོ་རང་ཚོ་ད་གནས་སྟངས་དེ་ལ་འགྱུར་བ་ཐེབས་ནས་ད་དེང་སང་ཡིན་པ་ཡིན་ན། ང་ནེ་པ་ལི་གི་ད་ཅིག་ཡུལ་སྐོར་སྤྲོ་འཆམ་པ་ད་རི་འཛེག་ཅིག་ཡོད་ར། རི་ཡར་ལ་ཡང་འགོ་མཁན་གི་དེ་འདྲའི་གི་ནང་ལོགས་ནས་ཤར་པ་དཔེ་མང་པོ་ཡོད་རེད། འོ་ཤར་པ་ད་ལམ་ཁྲིད་མཁན་དང་དེ་ནས་ཁོ་རང་ཚོ་ལ་ཁ་ལག་བཟོ་མཁན་དང་ཅ་ལག་འཁུར་མཁན་དང་ད་འོ་དེ་འདྲའི་ཤར་པ་མང་པོ་འདུག་དེ་ཅི་ནས་ནས་ད་དེ་འདྲའི་གི་ད་ཁོ་རང་ཚོ་རི་ལ་འགོ་ནས་ཕྱི་ལོགས་ལ་ཕར་ཕྱི་རྒྱལ་གི་མི་དེ་ལ་ཐད་ཀར་འབྲེལ་བ་རེད། ཕྱི་རྒྱལ་གི་མི་དེ་ཁོ་རང་ཚོ་ད་ཅིག་ཡར་རྒྱས་ཅན་གྱི་ལུང་པ་གི་མི་རེད་བ། དེ་ཅི་དེ་ནས་ཁོ་རང་ཚོ་སྐད་དང་གནས་སྟངས་གི་སྒང་ནས་ཡང་ན་དེ་ཟིག་ཕྱི་ལོགས་གི་ཅིག་གནས་སྟངས་དེ་ཚོ་ཡག་པོ་ཧ་གོ་སྐད་དེ་ཚོ་ཧ་གོ་དེ་ཅི་དེ་དེ་ཁོ་རང་ཚོ་གི་ད་ཚོང་གི་འགྲོ་ལུགས་འགྲོ་སྟངས་ལ་སོགས་པ་དང་དེ་ཚོ་དེ་ཚོའི་གནས་སྟངས་ཡག་པོ་ཧ་གོ་ཡོང་དུས་དེ་ནས་ཀླད་པ་སྐྱེངས་པོ་འདྲ་བོ་ཆགས་ནས། ད་དབྱིན་ཇི་དེ་ཚོ་ལ་འབྲེལ་བ་བྱས་རིའི་སྒང་ལ་ད་དེ་འདྲའི་གི་ཁོ་རང་ཚོ་ཅིག་ལས་ཁུངས་དེ་འདྲ་བཙུགས། འོ་ནེ་པ་ལི་གི་གཞུང་ལ་འབྲེལ་བ་བྱས་དེ་ནས་ཕར་དབྱིན་ཇི་དེ་ཚོ་ཕར་ཕ་གི་སུལ་ཀོང་པོ་ཕྱོགས་ལ་ཕར་བཏང་། དེ་ནས་ཁོང་ཚོ་ཤར་པ་དེ་ཚོ་ཁྲིད་ནས་དེ་ནས་སུལ་ཀོང་པོ་ཕྱོགས་དང་དེ་མ་ཡིན་པའི་ནས་ས་ཕྱོགས་ག་ས་ག་བ་ལ་ཁྲིད་ནས་དེ་འདྲ་སོང་ནས་ད་དེང་སང་ཤར་པ་ཡིན་ན་གནས་སྟངས་དེ་ཚོ་ཡག་པོ་རེད། ཁོ་རང་ཚོ་ད་ཊུ་རི་སི་གི་ཅིག་སེན་ཊར་འདྲ་བོ་ཆགས་ཡོད་རེད་སུལ་ཀོང་པོ་དེ། འོ་དེ་བྱས་ནས་ནི་ད་ཕྱི་ལོགས་ལ་འགྲོ་མཁན་ཡང་དཔེ་མང་པོ་ཡོད་རེད། དེ་ནས་ནེ་པ་ལི་གི་ནང་ན་ནེ་པ་ལི་གི་ཆབ་སྲིད་ཀྱི་ཕྱོགས་ལ་ནི་ཁོ་རང་ཚོ་དེའི་ཚེ་རྒྱུས་མངའ་ཡོད་མཁན། ཆབ་སྲིད་ཀྱི་དེ་ནས་ད་ཅིག་ག་རེ་ཟེར་དགོས་རེད། འགན་ཡོད་མཁན་དེ་འདྲ་ཡང་ཤར་པ་གི་ནང་ལ་ད་གང་ལ་གང་འཚམ་ཅིག་ཡོད་རེད། ནེ་པ་ལི་གི་གཞུང་གི་ད་དཔོན་པོ་གི་ནང་ན་ཡང་ཤར་པ་རེ་གཉིས་ཅིག་ཡོད་རེད། ཕྱུག་པོ་གི་ནང་ན་ཡང་ཤར་པ་རེ་གཉིས་ཅིག་ཡོད་རེད། དེ་བྱས་དུས་ད་གང་ལྟར་ཤར་པ་ཟེར་ཡ་དེ་ང་ཚོ་ཧི་མ་ལ་ཡ་གི་མི་རིགས་གཅིག་གི་ནང་ལོགས་ནས་དེ་ཙི་ཅིག་ད་ཀླད་པ་སྤྱང་པོ་ཡིན་པའི་དེ་འདྲས་ཅིག་རེད་ཤག་ད་ཁོང་ཚོ་ཀླད་པ་སྤྱང་པོ་ཡིན་པ་དེ་གནའ་སྔོན་མ་ནས་སྤྱང་པོ་རེད་མི་འདུག་ད་གཞུག་གུ་དེ་ནས་དབྱིན་ཇི་དང་འབྲེལ་འདྲིས་མང་པོ་ཞིག་བྱུང་པ་རེད། ད་རི་འཛེག་ཟེར་ཡ་གི་རི་འཛེག་ལས་འགུལ་གྱི་ཁྲོད་ནས་ནི་དབྱིན་ཇི་དང་འབྲེལ་བ་མང་པོ་ཅིག་བྱུང་ཡོང་དུས་དེ་ནས་ཁོ་རང་ཚོ་ད། དབྱིན་ཇི་གི་བསམ་བློ་བཏང་ཕྱོགས་སྐད་ཆ་བཤད་སྟངས་དེ་ནས་འོ་དེ་འདྲའི་ཅིག་རིམ་པ་བཞིན་དུ་ཧ་གོ། དེ་ནས་ཕྱི་ལོགས་ལ་ཕར་སོང་ཚུར་ཡོང་དེ་ནས་དེ་ཅིག་གནས་སྟངས་མང་པོ་ཅིག་ཧ་གོ་གི་རེད། གཅིག་དེ་འདྲའི་ཅིག་ནས་ཁོང་ཚོ་ཀླད་པ་སྤྱང་པོ་བྱས། གཉིས་པ་ཡིན་ན་ཁོ་རང་ཚོ་ད་བོད་དང་འབྲེལ་བ་ཤུགས་ཆེན་པོ་ཁོ་རང་ཚོ་བོད་པ་དང་འབྲེལ་བ་བྱས། ཨ་ནི་དགོན་པ་གྲྭ་ཚང་ནང་ལ་ཁོང་ཚོ་གྲྭ་པ་ཚོ་ཕར་གྲྭ་པ་བྱས། འོ་དེ་བྱས་ནས་ནི་གྲྭ་པ་དེ་ཚོ་ད་མང་ཆེ་རྙིང་མ་ར་རྒྱ་གར་གི་རྙིང་མ་གི་དགོན་པ་ལ་ཁོང་ཚོ་ཡོད་རེད། བལ་ཡུལ་གྱི་རྙིང་མ་དགོན་པ་ལ་ཁོ་རང་ཚོ་ཡོད་རེད། འདུག་སེ་བྱས་འོང་དུས་ཡང་ཁ་ཤས་ཀྱིས་དགོན་པ་ནང་ནས་མཁན་པོ་འདྲ་བོ་ཐོན་ཡོང་ནས་ཕྱི་ལོགས་ལ་སོང་ཁོ་རང་ཚོ་ལུང་པ་དེ་ནས་དེ་ནས་དགོན་པ་གསར་པ་འདྲ་བོ་དེ་འདྲས་བརྒྱབ། དགོན་པ་རྙིང་པ་འདྲ་བོ་དེ་འདྲས་ཞིག་གསོ་བྱས། འོ་འདུག་སེ་བྱས་ནས་དེ་ནས་ད་ཁོ་རང་ཚོ་བོད་དང་དེ་ནས་དབྱིན་ཇི་དང་ད་དེ་ཚོ་ལ་ཕར་འབྲེལ་བ་བྱས། འོ་དུས་སུ་བྱས་ནས་ད་གང་ལྟར་ཁོ་རང་ཚོ་ད་ཅིག་འཛམ་བུ་གླིང་གི་ཅིག་གནས་སྟངས་ཅིག་མང་པོ་ཅིག་ཧ་གོ་དུས་སུ་བྱས་ནས་ཁོ་རང་ཏོག་ཙམ་སྤྱང་པོ་ཆགས་ནས་ད་ནེ་པ་ལི་གི་གཞུང་ཡིན་ན་ཁོ་རང་ཚོ་ཤར་པ་ཟེར་ཡ་དེ་མངའ་སྡེ་རང་སྲིད་རང་སྐྱོང་དགོས་ཀྱི་ཡོད་ཟེར་ཁོ་རང་ཚོ་སྐད་བརྒྱབ་ཚར་རེད། སྐད་བརྒྱབ་པས་མི་ཚད་ཀྱི་ད་ཁོ་རང་ཚོ་གི་ཤར་པ་ཟེར་ཡ་དེ་ལ་རིགས་དེ་ཡིན་གཅིག་མིན་གཅིག་ནེ་པ་ལི་གི་ད་ང་རང་ཚོ་མི་སེར་ལག་ཁྱེར་ཟེར་གི་ད་དེའི་སྒང་ལ་ཤར་པ་ཟེར་ཡ་དེ་གོ་དགོས་ཀྱི་ཡོད། བ་དེ་ཟེར་ནས་ནི་ཁོང་ཚོ་སྒང་ལ་ད་ཤར་པ་དེ་གོ་མང་པོ་ཅིག་ཤར་པ་ཤར་པ་ཤར་པ་ཟེར་ནས་ནི་མི་སེར་ལག་ཁྱེར་སྒང་ལ་གོ་ཡོད་ཉེ་འོ་དེ་འདྲས་རེད། དེ་ནས་ད་བལ་ཡུལ་ལ་ཡོད་པའི་ད་ལྟ་གི་ང་རང་ཚོ་བལ་ཡུལ་ལ་ད་ནང་པའི་ཚོགས་ཆེན་ཟེར་ཡ་ཅིག་བཙུགས་ཡོད་རེད། ནང་པའི་ཚོགས་ཆེན་དེ་བཙུགས་ཡོང་དུས་ད་ནང་པའི་ཚོགས་ཆེན་དེ་གི་ནང་ལོགས་ན་ད་མང་ཆེ་བ་ཅིག་འགན་ལེན་མཁན་ཤུགས་ཆེ་ཤོས་དེ་ནི་ཤར་པ་རེད། ད་ཤར་པ་རེད། ཤར་པ་ཁོ་རང་ཚོ་ཝཱ་ར་ཎ་སི་ཐོན་མཁན་གྱི་ཤར་པ་མང་པོ་ཅིག་ཡོད་རེད། ད་གནའ་སྔོན་མ་རྒྱ་གར་ལ་སོང་རྒྱ་གར་ནས་གྲྭ་པ་བྱས་ཏེ་བོད་པ་གཅིག་པ་གཅིག་རྐྱང་རེད། ཁོང་ཚོ་ད་ནང་ལོགས་ཕྱི་ལོགས་ཚང་བོད་པ་ཆགས་ས་རེད། དེ་བྱས་ཏེ་ཝཱ་ར་ཎ་སི་ལ་སོང་སློབ་གྲྭ་ཐོན། ཝཱ་ར་ཎ་སི་གི་སཾ་སྐྲྀ་ཏའི་སློབ་གྲྭ་དང་། དེ་ནས་ག་རེ་ཟེར་བ་རེད། ཝཱ་ར་ཎ་སི་གི་ད་ང་རང་ཚོ་ཅིག་ཤཱ་སྟྲི་རི་ཟེར་དང་ཨ་ཙཱ་རྱ་ཟེར་དེ་ཚོ་ཐོན་མཁན་དེ་འདྲ་མང་པོ་ཡོད། དེ་ཚོ་ཚུར་ཡོང་ནས་ནི་བལ་ཡུལ་ལ་ང་ཚོ་ནང་པ་གི་དེ་འདྲ་གི་ཚོགས་པ་ཅིག་ཡོད་ན་ཡག་པོ་འདུག་ཟེར་ནས་ནི་ནང་པའི་ཚོགས་ཆེན་དེ་དཀའ་ལས་བརྒྱབ་ནས་ཁོ་རང་ཚོ་བཙུགས། ཨ་ནི་ནང་པའི་ཚོགས་ཆེན་དེ་བཙུགས་ཚར་བའི་གཞུག་གུ་དེ་ལ་དེ་ནས་ནེ་པ་ལི་གི་གཞུང་ལ་དེབ་སྐྱེལ་བྱས། ད་རེ་ཇི་སི་ཊར་ཟེར་གི་འདུག་འོ་དེ་དེབ་སྐྱེལ་དེ་བྱས། དེ་ནས་རིམ་པས་རིམ་པས་གོམ་པ་རིམ་པས་བྱས་ནས་ད་དེང་སང་ང་རང་ཚོ་གི་བལ་ཡུལ་ལ་ཡོད་པའི་དགོན་པ་གྲྭ་ཚང་གི་ཆ་ཚང་ལ་དེ་ནས་བོད་ཡིག་རང་གི་སྒང་ནས་ད་དེབ་དེ་བོད་ཡིག་གི་སྒང་ནས་པར་སྐྲུན་བྱས་ཡོད་རེད། འོ་བོད་ཡིག་རང་གི་སྒང་ནས་པར་སྐྲུན་བྱས། བོད་སྐད་རང་གི་སྒང་ནས་བོད་ད་དགོན་པ་གྲྭ་ཚང་ཁག་ཡིན་ན་བོད་སྐད་སྒང་ནས་དེ་ནས་བསླབ་ཆོག་པ་དང་བོད་ཡིག་གི་སྒང་ནས་དེ་ནས་སྦྱང་ཆོག་པ་དེ་ཁོ་རང་ཚོ་གི་ནེ་པ་ལི་ལ་ལོ་མང་པོ་གི་རིང་དེ་ལ་ད་ཁོ་རང་ཚོ་འབད་པ་བྱས་ནས་བརྩོན་འགྲུས་བྱས་ནས་ནི་གཞུང་ལ་སྙན་སེང་ཞུས་ནས་དེ་བྱས་ནས་དེའི་ཆོག་མཆན་དེ་ཐོབ་ཡོད་རེད། དངོས་གནས་ད་དེ་ཚོ་དཔེ་མི་སྲིད་པའི་དེ་ནས་ཡག་པོ་ཞེ་པོ་བྱུང་ཡོད་རེད། ད་དེ་ལ་Tibetan language་མ་ལབ་པ་ཅིག་ཁོ་རང་ཚོ་བྷོ་ཊི་བྷ་ཤ་ཟེར། ཡང་ན་ང་རང་ཚོ་དགོན་པའི་ཤེས་བྱ་ཟེར། ད་Monastery Education་ཟེར་ག་དབྱིན་ཇིའི་སྒང་བཤད་ན་ཁོ་རང་ཚོ་ད་དགོན་པ་གི་ཤེས་བྱ་ཟེར་ཡ་དང་ཡང་ན་བྷོ་ཊི་བྷ་ཤ་ཟེར། འོ་དེ་འདྲའི་གི་མིང་འདྲ་བོ་ཅིག་བཏགས་ནས་དེ་ནས་ང་རང་ཚོ་སྐད་དང་ཡི་གེ་དེ་ལ་དེ་བྱས་ནས་ནི་ད་དགོན་པ་ནང་ལོགས་ནས་ནི་ད་ག་རང་ནས་བོད་སྐད་བོད་ཡིག་སྒང་ནས་དེ་ནས་ད་ཆོས་དེ་སྦྱང་ཆོག་པའི་གོ་སྐབས་དེ་ཁོ་རང་ཚོ་ཐོབ་ཚར་རེད། དེ་ཐོབ་ནས་ད་དེ་ནས་སློབ་ཐོན་ཡིན་དུས་ཙམ་པ་ལ། ད་དང་པོ་སློབ་ཐོན་འདི་འཛིན་གྲྭ་8པ་འཛིན་གྲྭ་5པ་བར་དུ་སློབ་ཐོན་ཅིག་པ་ར་རེད། དེ་ནས་ག་ལེ་ག་ལེ་ཨ་ནི་ཁོ་རང་ཚོ་ཡར་མར་འབྲེལ་བ་བྱེད་ཀྱི་བྱེད་ཀྱི་འཛིན་གྲྭ་8པ་བར་དེ་སློབ་ཐོན་ཅིག་བཟོས་ཡ་རེད། དེའི་གཞུག་གུ་དེ་ལ་ད་འཛིན་གྲྭ་9པ་བར་དུ་བཟོས་ཡ་རེད། ད་ཧ་ལམ་ད་འཛིན་གྲྭ་10པ་འདི་11་12་དེ་ད་ང་རང་ཚོ་བཟོ་གི་ཡོད་རེད། ད་གཅིག་བྱས་ན་ཁོ་རང་ཚོ་བཟོ་ཚར་ན་མ་ཤེས་ན་བར་དུ་དེ་ལ་ང་རང་ཚོ་དེ་ནས་ཚན་འདི་གི་ལོག་ཌའུན་བྱས་དེ་འདྲ་མང་པོ་ཆགས་སོང་བ། འོ་དེ་ཅི་ཡོང་དུས་ད་གང་ལྟར་ཁོ་རང་ཚོ་གི་མི་མང་པོ་ཅིག་གི་ནི་ལྷག་བསམ་དང་སྙིང་སྟོབས་དང་ད་དེ་འདྲའི་ལ་བརྟེན་ནས་ད་ནེ་པ་ལི་ཡིན་པ་ན་དགོན་པ་ནང་ནས་དེ་ནས་ད་ང་རང་ཚོ་སྐད་སོ་སོ་རང་གི་སྐད་སོ་སོ་རང་གི་ཡི་གེ་སྒང་ནས་དེ་ནས་གཞུང་གི་སྒང་ནས་ནི་ཆོག་མཆན་དེ་ཐོབ་ཚར་རེད་ཞུ། ད་དེ་རིང་དེ་འདྲའི་ཅིག་ཅེས་ཤོར་བ་ད་དེ་ཚོ་མང་དྲགས་པ་ན་མི་ཤེས། དེ་ནས་ད་ཤར་པ་གི་ཕྱོགས་ནས་དམིགས་བསལ་གི་ད་བཤད་དགོས་ཡ་ཅིག་ད་གནད་འགག་འདྲ་བོ་རོབ་ཙིག་ཞུས་ན་འོ་དེ་འདྲ་རེད། ད་དུས་ཚོད་ཀྱི་ཆ་ནས་ཡང་མང་པོ་མང་པོ་བཤད་འགྲོ་དུས་ཡང་། ད་སྐད་ཆ་རིང་ན་ཆིག་འགྱོ་སྐུད་པ་རིང་ན་ཆད་འགྲོ་ཟེར་གྱི་བ་དེ་དཔེ་ནང་བཞིན་གྱི་ཆགས་འགྲོ་ཉེན་ཁ་ཆེན་པོ་འདུག་འོ་དེ་ཅིག་དེ་ད།